འབྲས་བུ་དྲ་རྒྱའི་ནང་སློབ་སྦྱོང་མཛད་ནས་བཞུགས་ཏེ་ཡོད་མཁན་ནི་མཁྱེན་འདོད་ཅན། བསོད་ནམས་ཅན། ཡ་ཞུ་དོན་གཉེར་ཅན། ཆོས་ཀྱི་གྲོགས་པོ་ལྷན་རྒྱས་ལ་ཞུ་བ་ལས། དེ་ནས་ང་དང་ནང་པའི་དགེ་རྒན་ན་སྐྱོད་ཅེས་ཟིན་ནོག། དེ་ནས་གུ་རུ་རིན་པོ་ཆེའི་ཞལ་གདམས་པོ་ཐུགས་ཡིད་ལ་རག་ཧ་ལ། གུ་རུ་རིན་པོ་ཆེའི་ཞལ་གདམས་ཅི་མོལ་འདུག། ཆོས་ཀྱིས་ངོམས་པར་མ་བྱེད་པར། མཁས་པ་རྣམས་ལ་ཉན་པར་གྱིས་ཟེར། འོ་ཆོས་ཟེར་མཁན་པོ་ཙམ་ཞིག་ང་དང་ཉན་ན་ད་ལྟའི་ཚིམ་སྟེ་ངོམས་ཏེ་མ་འདུག་མོལ་ལ་ནོག། མ་འདུག་ཨ། དེ་ནས་ཙམ་ཐུབ་ཐུབ་ཤེས་ཤེས་ཚུགས་པ་མཁས་པ་ནས་དྲུང་ནས་ཆོས་ཉན་འོ་ཤེས་པོ་མ་ཁ་ཅན་ཡིན་ནོག་མ་ཐུན་འདུག་ཨ། ཆོས་ཀྱིས་ངོམས་པར་མ་བྱེད་པར། མཁས་པ་རྣམས་ལ་ཉན་པར་གྱིས། ཁྱད་ཆོས་སྟོང་འདིར་མ་ཆེ་བར། ཡོན་ཏན་ཆོས་ཀྱིས་གང་བར་གྱིས། ཁྱད་ཆོས་ན་རང་དང་ང་མི་དྲག་པོ་ཡིན། མ་ངམ་ཤ་ཡིན། ང་མ་ཡོན་ཏན་ཅན་ཡིན། ང་མ་མཁས་པ་ཡིན། རང་དང་རང་ཅིག་ང་རྒྱལ་ཅོ་གོ་ས་མ་ནོག་མ་ནོག། རང་དང་རང་ང་རྒྱལ་དང་རང་དྲག་པོ་ཚོར་གོ་ས་མ་ནོག། རྒྱབ་པའི་འདུག་སྟེ་དེ་ནས་ཨ་དང་ཡོན་ཏན་སྦྱངས་ཏེ་རང་སེམས་རྒྱུད་པོ་ཆོས་སེ་གང་ཅིག་འོ་ཤེས་ཅན་ནོག་མ་སྟེ་ནོག། ཡོན་ཏན་ཆོས་ཀྱིས་གང་བ་གང་དང་དང་བཟང་པོ་ཆུ་ཅི་ཡ་ཅོ་ན་བཟང་མོའི་ཆུ་གང་ལོག་པ་དེ་ཚོ་ལ་རང་སེམས་རྒྱུད་པོ་ལ་ཙམ་ཞིག་ཡོན་ཏན་ཐུབ་ཀྱི་ན་དེ་ཚང་མ་ནན་ཏེ་སེམས་རྒྱུད་པོ་གང་ཅིག་གོ་ས་ནོག་མ་གཏོགས་ཤིག་ད་ཡོན་ཏན་ཐབས་ཤ་ཞིག་སེལ་ཏེ་ང་དྲག་པོ་ང་ང་ཅན་ཟེར་ན་རང་དང་རང་ང་རྒྱལ་དང་ཕོ་སོ་མ་ཅོ་མ་སྟེ་ནོག་སི་མོལ་ཀ་ནོག། གུ་རུ་ཐུགས་རྗེ་ཅན་ཧ་ལ། ཡོད་ངེས་ཐུབ་པར་མཛད་དེ། ཆོས་ཀྱིས་ངོམས་པར་མ་བྱེད་པར། མཁས་པ་རྣམས་ལ་ཉན་པར་གྱིས། ཁྱད་ཆོས་སྟོང་འདིར་མ་ཆེ་བར། ཡོན་ཏན་སྟོང་འདིར་ཟེར་ན་ད་ཁྱད་ཆོས་ངོ་ཨ་ཟུག་ཡིན་པ་ཨ་ཟུག་ཡིན་པ་ཅིག་ཁ་ཅིག་བཤད་ཅན་པ། ཧེ་ང་ཅང་ཏན་ཛའོ་ར་བཤད་ཅན་ངོ་པ། ང་སཾ་སྐྲྀཏ་ཤེས་ས། ང་ཧིན་དི་ཤེས་ས། ང་ཨང་རེ་ཟི་ཤེས་ས། ང་དེ་ནས་བོད་སྐད་ཤེས་ས། ད་བོད་སྐད་ཤེས་ས། ཀོ་ཁ་ག་ང་ཅ་ཆ་ཇ་ཉ་ཚར་གཅིག་30། ད་བོད་སྐད་ཤེས་ས། ང་ཨིང་ལིཤ་ཡང་ABCD། ད་དེ་ཙམ་གྱི་ཨིང་ལིཤ་ཤེས་ཟེར་མ་གོ་ཟེར་ནོ། དེ་ཙམ་གྱི་བོད་སྐད་ཤེས་ཡིན་ནང་ཁོ་རང་པ་འུ་ཚོའི་དྲག་པོ་ཚོ་ཡོང་འདུག། འོ་དེ་བ་སྟོང་འདི་ཟེར་ནོ། དེ་ཚོ་མ་ཅོ་མ་ཡོན་ཏན་ཆོས་ཀྱིས་གང་བར་གྱིས། སེམས་མེད་ན་ཡོན་ཏན་ཙམ་ཞིག་ཡོན་ཏན་མ་ན་ད་ཁོ་ཚར་རྒྱུ་དང་རྫོགས་རྒྱུ་མེད་ཀྱང་ཙམ། ལུས་དང་སེམས་ནམ་ཚུགས་པ་མི་འདྲ། དེ་དེ་ཚུགས་པ་དང་སློབ་སྦྱོང་མཛད་དོ་ས་ནོ། དེ་ནས་སློབ་དེབ་མང་པོ་སིལ་མཛད་དོ། ཕྱག་དཔེ་མང་པོ་སིལ་མཛད་དོ་ས་ནོ། ཡ་དུས་ཐོབ་ཟ་ནི་དེ་ནི་དེ་མི་ཚེ་བའི་སྐྱིད་པོ་ནོ། ཡ་ཇུ་ད་དེ་ང་དང་དེ་རིང་ང་དང་ནང་པའི་རྒྱལ་སྒོའི་ནང་ནས་དེ་ཡུལ་ཀ་མ་དང་མ་ཁ་ཚན་ཞུས་ཏེ་ན་ལ་དང་། ཐེག་ཆེན་གསོ་སྦྱོང་པོ། དེ་ནི་མེད་ཁ་མེད་ང་དང་དགེ་སློང་ཞིག་གི་མདུན་ནས་ནི་ནོ་ཤི་ཅང་ཁ་ཚན་མེད་མོ་དེ་འདུག་བ། དེ་རང་དེ་སངས་རྒྱས་ཐུགས་རྗེ་ཅན་ནས་སྐུ་ཐང་ཞིག་བསྐྲུན་ནས་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ནི་ནང་འདྲི་ཡ་ནོ། ཡ་སངས་རྒྱས་སི་སྐུ་ཞིག་ང་དང་འཇིམ་སྐུ་ཡིན་འགྲོ། དེ་ནི་ཡང་ང་དང་གསེར་སྐུ་ཡིན་འགྲོ། རག་སྐུ་ཡིན་འགྲོ། སྐུ་ག་འདྲ་ཞིག་གི་ཆེན་མོ་ཡིན་ན་ཆུང་ཡིན་ན་དུ་ཞིག་ཅིས་ན་དེ་བདུན་པོ་ཅི་ག་ཅོས། དེ་ནི་རང་གི་རྩ་བའི་བླ་མ་དང་སངས་རྒྱས་ཤཱཀྱ་ཐུབ་པ་གཉིས་ཀ་ངོ་དབྱེར་མེད་དུ་ལྟ་བའི་སྒོ་ནས་ངས་སྡོམ་པ་ནི་ནས་བསམ་པའི་ཨ་ད་དེ་ནི་ཅི་ག་བོ། ཐེག་ཆེན་གསོ་སྦྱོང་སྡོམ་པ་ལེན་ཅེས་པོ་ང་དང་ཐུག་ཡོད་ཐ་ལ། འོ་ཡ། ཧོ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ་མོལ་མཁན་པོ་དབུ་མ་ཁ་ཚན་དྲག་པ་ཧེ། ཅེས་ཀྱང་དང་། ཅོང་ནམ་གང་ཚེ་རྒྱལ་ཀུན་ལ་སྟེང་དགེ་སློང་ཞིག་རྩ་འདུག་ན་ཁག་པོ་ནོག་པ། ཡིན་ན་རང་རྒྱུད་བརྗོད་ན་རང་དེ་རང་མཆོད་ཁང་སྐུ་ནི་ཡོད་ཀྱང་ཐང་ཀ་ནི་ཡོད་ཀྱང་ད་ཉན་ཉན་བྱེད་ཀྱི་དེ་དྲུང་ནི་ང་དང་ཡིན་ཐེག་ཆེན་གསོ་སྦྱོང་སྡོམ་པ་བོ་ནི་ནང་འདྲེན་ནོ། ད་ང་དང་ལུས་མ་བསྟན་ཁ་ཚན་ཅིག་ད་ཐེག་ཆེན་གསོ་སྦྱོང་དང་ཉེ་གནས་ལ་ཁྱད་པར་ཅི་ཡོད་ཀྱང་ནོ། ཉེ་གནས་སི་སྲུང་བྱ་དང་ཐེག་ཆེན་གསོ་སྦྱོང་སྲུང་བྱ་གཉིས་ཀ་ལ་སྲུང་བྱ་གཉིས་ཀ་ལ་ཁྱད་པར་ཅི་ཡོད་ཀྱང་ནོ་ཟེར་ན། ད་དེ་སྐོར་ལ་འདིར་ང་དང་ཞུ་རུ་བ། ཤོག་གྲངས་85་འདུག་བ། ཐེག་ཆེན་གསོ་སྦྱོང་དང་ཉེ་གནས་ཀྱི་ཁྱད་པར་འཛིན་ཀྱང་། སྤྱིར་བཏང་ཉེ་གནས་ཡན་ལག་བརྒྱད་པ་དང་གསོ་སྦྱོང་ཡན་ལག་བརྒྱད་པ་གཉིས་ཀ་སྤང་བྱ་བརྒྱད་དགོས་པ་ཙམ་དུ་མཚུངས། ད་སྤྱིར་བཏང་བྱས་ན་ཉེ་གནས་ཡན་ལག་བརྒྱད་དེ་ཡོད་ཀྱང་ནོ། དེ་ནས་ཐེག་ཆེན་གསོ་སྦྱོང་གསོ་སྦྱོང་ཡན་ལག་བརྒྱད་དེ་ཡོད་ཀྱང་ནོ། མིང་པོ་སོ་སོ་མ་ནི་སྤང་བྱ་ཙོགས་ནོ། ཧེ། ཙོགས་ནོ། ཅང་ཁྱད་མེད་ཀྱང་ནོ། སྤང་བྱ་ཙོགས་ནོ། མཚུངས་ཟེར་ན་ཙོགས་ནོ། འོ་ཙང་ཡིན་ནའང་། ཁྱད་པར་གཞན་ཞིག་ཡང་མ་ཁྱད་པར་ཆེན་མོ་ཡོད་ཀྱང་ནོ། འོ་ཙང་ཉེ་གནས་དང་དེ་ནི་ཐེག་ཆེན་གསོ་སྦྱོང་གཉིས་ཀ་ལ་ཡིན་ཡ་དེ་ནི་ཉེ་གནས་ལ་བཞུགས་མཁན་ཚང་མ་མཁྱེན་འོ་ས་ནོ། ཧེ། འོ་དེ་ཅི་ཡ་ཤོད། ད་ཁྱད་པར་པོ་ཅི་འདུག་ཟེར་ན་བཤད་པའི་ཁུངས་མི་གཅིག་ད་ཉེ་གནས་སི་སྡོམ་པ་པོ་དེ་སངས་རྒྱས་སི་བཀའ་ཕྱག་དཔེ་ན་གསུངས་ཏེ་ཡོད། དེ་ཡ་དེ་ཐེག་ཆེན་གསོ་སྦྱོང་བའི་སྡོམ་པ་པོ་བཀའ་ཕྱག་དཔེ་ན་གསུངས་ཏེ་ཡོད། དེ་གསུངས་སའི་ཁུངས་ཡོངས་རྫོགས་པ་ཕྱག་དཔེ་སྟོན་ཞིག་ཙོགས་མ་ནོག་མོལ་ལ་ནོག་ཉེ་གནས་ཀྱི་ཆོ་ག་ནི་བྲམ་ཟེ་རྣལ་འབྱོར་གྱི་མདོ་ན་གསུངས་ལ། ཐེག་ཆེན་གསོ་སྦྱོང་ནི་དོན་ཞགས་གཞི་མའི་རྒྱུད་ན་གསུངས། ད་ཡི་ག་མདོ་དང་རྒྱུད་དེ་གཉིས་ཁྱེར་འོང་ས་ནོག་མཁྱེན་ས། དེ་བྲམ་ཟེ་རྣལ་འབྱོར་ཟེར་ག་ནི་མདོའི་ནང་ང་དེ་ནི་ཉེ་གནས་སི་སྡོམ་པའི་སྐོར་པོ་གསུངས་ཏེ་ཡོད་ཀྱག་ནོག་དེ་ནས་དོན་ཞགས་པོ་གཞི་མའི་རྒྱུད་ཡོད་ཅིག་པོ་ཅི་ག་བོ་ཐེག་ཆེན་གསོ་སྦྱོང་པོ་རྒྱུད་དེ་ན་གསུངས་ཏེ་ཡོད་ཀྱག་ནོག་མདོ་མ་ནོག་ཅི་ག་བོ་ཉེ་གནས་པོ་མདོ་ཡིན་ནོག་བྲམ་ཟེ་རྣལ་འབྱོར་གྱི་མདོ། མདོ་དང་རྒྱུད་གཉིས་ཀ་སོ་སོར་མཁྱེན་འོ་སང་། ཧེ་ཀ་བོ་ངག་ག་ཆགས་པའི་དེ་ཚང་མ་ལ་རྒྱུད་ཟེར་ནོག་ཀ་བོ་ངག་མ་ཡིན་ངོས་པའི་ཆ་འོན་ལ་དེ་ནི་མདོ་ཞུ་ནོག་ཡང་མདོའི་ནང་ཡང་མདོ་དང་འདུལ་བ་ཡང་གཉིས་ཡོང་ནོག་འོ་དེ་དུས་མཛད། འོ་དེ་བོ་ད་ཉེ་གནས་སི་སྡོམ་པ་པོ་བྲམ་ཟེ་རྣལ་འབྱོར་གྱི་མདོ་ནས་གསུངས་པ་ནང་བཞིན་ཡིན་ནོག་ཐེག་ཆེན་གསོ་སྦྱོང་པོ་དོན་ཡོད་ཞགས་པ་གཞི་མའི་རྒྱུད་ནས་གསུངས་པ་ནང་བཞིན་དེ་ཁོ་བཤད་སའི་ཁུངས་སོ་སོ་ཡིན་ནོག་ཁྱད་པར་གཅིག་སོང་ཨ། གཉིས་པ་པོ་ལེན་པའི་རྟེན་མི་འདྲ་ད། ཐེག་ཆེན་གསོ་སྦྱོང་གི་སྡོམ་པ་ལེན་ཅེས་དང་། ཉེ་གནས་ཀྱི་སྡོམ་པ་ལེན་ཅེས་ཀྱི་གཉིས་ཀྱི་རྟེན་པོ་ཙོགས་མེན་ནོག་ཉེ་གནས་ཀྱི་སྡོམ་པ་ནི་ལེན་པའི་རྟེན་དགེ་ཚུལ་དང་དགེ་སློང་གི་སྡོམ་ལྡན་གྱིས་མི་ལེན་ན། དེ་གཉིས་ཀྱི་སྡོམ་པ་སྟོང་པའི་རྒྱུར་འགྱུར་བས་ལེན་མི་རུང་། ད་ཉེ་གནས་སི་སྡོམ་པ་པོ་སྤྱིར་བཏང་ནི་རྒྱལ་ལ་ཁྱིམ་པ་ནི་ཕི་ཡིན་ནའང་དེ་དགེ་ཚུལ་དང་དགེ་སློང་ཞིག་གིས་ཉེ་གནས་ཀྱི་སྡོམ་པ་ལེན་ན་ཁོང་དགེ་ཚུལ་ཡིན་ན་དགེ་ཚུལ་མ་ཡིན་མཁན་ལ་འགྱུར་ར་ནོག་དགེ་སློང་ཡིན་ན་དགེ་སློང་མ་ཡིན་མཁན་ལ་འགྱུར་ར་ནོག་འོ་དེ་འཇིགས་སྣང་ཡོང་བ་འཇིགས་སྣང་ཡོད་ཀྱག་ཉེ་གནས་ཀྱི་སྡོམ་པ་ལེན་ཟ་ནི་གཟབ་གཟབ་མ་མཛད་ན། ད་དགེ་བསྙེན་གྱི་སྡོམ་ལྡན་དང་སྡོམ་པ་གཏན་ནས་མེད་པའི་ཁྱིམ་པས་ལེན་དུ་རུང་། ད་ཅི་ག་བོ་ཉེ་གནས་ཀྱི་སྡོམ་པ་བོ་དགེ་བསྙེན་སྡོམ་ལྡན་ནི་ལེན་ན་འགྲིག་ཡ་ནོག་ཡ་མ་ནི་སྡོམ་པ་མ་ནི་མ་ལེན་མཁན། ཉེ་གནས་ཀྱི་སྡོམ་པ་མ་ནི་དགེ་ཚུལ་དགེ་སློང་གཙང་མ་ཡིན་མཁན་མི་དཀྱུས་མ་བོ་ནི་དེ་ལེན་ན་འགྲིག་ཡ་ནོག་ཉེ་གནས་ཀྱི་སྡོམ་པ་བོ། ད་ཐེག་ཆེན་གསོ་སྦྱོང་ནི་དགེ་བསྙེན་མ་ཚད་དགེ་ཚུལ་དང་དགེ་སློང་རྡོ་རྗེ་འཛིན་པ་རྣམས་ཀྱིས་ཀྱང་བླང་ཆོག་པ་ཡིན། ད་ཐེག་ཆེན་གསོ་སྦྱོང་པོ་མི་སྐྱ་ཡིན་འགྲོ། བུ་ཚ་ཡིན་འགྲོ། བུ་མོ་ཡིན་འགྲོ། དགེ་སློང་ཡིན་འགྲོ། དགེ་ཚུལ་ཡིན་འགྲོ། ཚང་མས་ལེན་ཆོག་དེ་མ་ཚད་ཀ་དགེ་སློང་ངོ་དེ་ནི་སྔགས་ལ་ཉམས་ལེན་མཛད་དེ་དེ་ང་དང་དབང་ལུང་ཁྲིད་དེ་ཚོ་ཅི་ཡ་སྒོམ་པ་ཉམས་ལེན་དེ་བོ་ནང་དེ་ནི་ཐེག་ཆེན་གསོ་སྦྱོང་སྡོམ་པ་ལེན་ན་འགྲིག་ཡ་ནོག་ཡིན་ནའང་འོ་ད་འོ་དེ་དེ་དུས་ཟེར་དེ། ཉེ་གནས་ཀྱི་སྡོམ་པ་བོ་དེ་ནི་དགེ་ཚུལ་དང་དགེ་སློང་ལེན་ན་དེ་ཁོང་སྡོམ་པ་སོང་ཅེས་རྒྱུ་འགྱུར་རེ་ནོག་དེ་ཐེག་ཆེན་གསོ་སྦྱོང་སྡོམ་པ་བོ་དེ་ནི་མི་སྐྱ་ཕོ་མོ་མ་ཚད་དེ་ནི་དགེ་སློང་དགེ་ཚུལ་སུ་ལེན་ནའང་དེ་ཆོག་པ་ནོག་འགྲིག་ཡ་ནོག་གསུངས་ཏེ་ནོག་དགེ་བསྙེན་མ་ཚད་དགེ་ཚུལ་དང་དགེ་སློང་རྡོ་རྗེ་འཛིན་པ་ཟེར་ན་སྔགས་ཉམས་ལེན་མཛད་མཁན་ལ་ཞུ་ནོག་པ་ཧེ། བླང་ཆོག་པ་ཡིན་ནོ་ཟེར། ད་གཉིས་ཆོད་ལ་ཁྱད་པར་གཉིས་ཆོད་པ་ལ། ད་ཁྱད་པར་གསུམ་པ་ལེན་པའི་བསམ་པ་མི་འདྲ། ད་ཀུན་སློང་བཅོས་སྟངས་པོ་སོ་སོ་ཡོང་ནོ་ཞུ་ནོ། ད་ཉེ་གནས་ནི་རང་དོན་ཁོ་ནའི་ཆེད་དུ་ཐར་པ་ཐོབ་འདོད་ཀྱི་བསམ་པ་ཙམ་ལ་བརྟེན་ཏེ་བཤད་ལ། ད་ཉེ་གནས་ཀྱི་སྡོམ་པ་པོ་ད་འཁོར་བར་པད་ང་དང་བཅས་ཏེ་སེམས་སྐྱོ་སྟེ། དམྱལ་བ་ཡི་དྭགས་དུད་འགྲོ་ག་རུ་སྐྱེས་ན་སྡུག་བསྔལ་མ་ནི་མི་འདུག་ལྷ་མི་ལྷ་མ་ཡིན་ལ་སྐྱེས་ན་སྡུག་བསྔལ་མ་ནི་མི་འདུག་དེ་སྡུག་བསྔལ་ལས་ཐར་ན་མ་འགྲིག་ཅི་མི་འདུག་བསམ་སྟེ་ཡང་ད་དེ་ནི་སེམས་སྐྱོ་སྟེ་དེ་ཡང་ད་རང་ཐར་པ་ཐོབ་ཅེས་ཕི་ཡ་རང་ཉན་ཐོས་དགྲ་བཅོམ་པ་རང་རྒྱལ་དགྲ་བཅོམ་པའི་གོ་འཕང་ཙམ་ཞིག་ཐོབ་ཅེས་ཕི་ཡ་དེ་ནི་ཅི་ག་བཅོ་ན་བསམ་པ་བཏང་སྟེ་སྲུང་ན་དེ་བསམ་པ་དུག་ཆེན་འདྲེན་ནོ་ཟེར། ཉེ་གནས་སི་སྡོམ་པ་ལ་རང་དོན་ཁོ་ནའི་ཆེད་དུ་ཐར་པ་ཐོབ་འདོད་ཀྱི་བསམ་པ་ཙམ་ལ་བརྟེན་ཏེ་ནི་སྐྱེ་ནོ། ཐེག་ཆེན་གསོ་སྦྱོང་གི་སྡོམ་པ་ནི་ངེས་པར་གཞན་དོན་དུ་སངས་རྒྱས་ཐོབ་འདོད་ཀྱི་བསམ་པ་ཤུགས་དྲག་པོ་ལ་བརྟེན། ད་ཐེག་ཆེན་གསོ་སྦྱོང་པོ་གཞན་སེམས་ཅན་ཐམས་ཅད་དོན་སྒྲུབ་ཅེས་སི་ཕི་ཡ་དེ་ནི་ཀུན་སློང་དུ་དྲག་པོ་ཞིག་བཏང་ན་མ་སོགས་ཤིག་དེ་ནི་སྐྱེ་མ་ནོག་གསུངས་ཏེ་ནོ། གསུངས་པ་སང་དེ་ནི་ཐེག་ཆེན་གསོ་སྦྱོང་ནི་ཅེས་ཕི་ཡ་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་རིན་པོ་ཆེ་ཐོབ་པར་བྱ། དེའི་ཆེད་དུ་ངའི་སྡོམ་པ་བ་ལེན་ཡིན་བསམ་སྟེ་ཀུན་སློང་རྒྱ་ཆེན་ལོག་བསམ་མ་ཐོག་ཞིག་ང་རང་གཅིག་པུ་སྐྱིད་པོ་བྱས་ན་ང་རང་གཅིག་པུ་འཁོར་བའི་ནང་ནས་ཐར་ན་འགྲིག་བསམ་སྟེ་ཅི་ཡ་བཅོ་ན་དེ་དེ་འགྲིག་ཡ་མ་ནོག་གསུངས། དེ་ཐེག་ཆེན་གསོ་སྦྱོང་པ་ལ་ད་དོན་དག་ཉེ་གནས་ཤིག་ཅི་ཡ་བོ་སྡོམ་པ་ལེན་མཁན་ནི་མི་སི་བསམ་པ་བོ་ཆུང་ང་། ཐེག་ཆེན་གསོ་སྦྱོང་སྡོམ་པ་ལེན་མཁན་ནི་མིའི་བསམ་པ་རྒྱ་ཆེན་མོ་རག་འོ་དེ་བ་ད་ལེན་པའི་བསམ་པ་མི་འདྲ་ཟེར། ཁྱད་ཆོས་གསུམ་སྐྱོད་ལ། ད་ཁྱད་ཆོས་གསུམ་པའི་ཆོ་ག་མི་འདྲ། ཉེ་གནས་ནི་རྣལ་འབྱོར་གྱི་མདོ་ན་གསུངས་པ་ལྟར། འོ་ད་རྣལ་འབྱོར་ཟེར་མཁན་པོ་ཡང་ང་དང་སངས་རྒྱས་སི་གསུང་བཞིན་ནོ། མདོ་དོན་རྣམས་མོལ་ན་མང་ཆེ་སངས་རྒྱས་སི་གསུང་བ་གོ་ནོ། སངས་རྒྱས་སི། འོ་ཡ་རྣལ་འབྱོར་ཟེར་མཁན་མདོ་ཞིག་ཀྱང་དེ་ན་དེ་གསུངས་པ་ལྟར། སྐྱབས་འགྲོ་སྔོན་དུ་བཏང་སྟེ་ལེན་དགོས། འོ་དེ་ན་གསུངས་པ་ནང་བཞིན་དེ་སངས་རྒྱས་ཆོས་དང་ཚོགས་དོན་དག་ བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་འགྲོ་བཏང་སྟེ་དེ་ནི་བསྙེན་གནས་ཀྱི་སྡོམ་པ་ནི་ན་འགྲིག་ཡ་ནོག། ད་ཐེག་ཆེན་གསོ་སྦྱོང་ནི་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དགོངས་གསོལ་སྔོན་དུ་བཏང་སྟེ། ད་དགོངས་སུ་གསོལ་ཟེར་ན་ས་ན་ཟེར་ཉག་དང་ཞུ་བ་ཕུལ་བ་སང་ལོག་པ། སངས་རྒྱས་དང་བྱང་ཆུབ་སེམས་དཔའ་བདག་ལ་དགོངས་སུ་གསོལ་ཟེར་ན་ང་ས་ན་མཛད། ངའི་ཞུ་བ་པོ་ཉན་ན་མཛད་ཅེས། འོ་དེ་འོ་སང་སོ་ཨ་བོ་བསྙེན་གནས་ཀྱི་སྡོམ་པ་དེ་ཚོ་དགོངས་གསོལ་འོ་ས་མེན་འོ་གསུང་གི་ནོག། སྔོན་གྱི་རྒྱལ་བ་རྣམས་དཔེ་བྱས་ནས་རང་ཉིད་ཀྱིས་ཀྱང་དེ་ཀུན་ནང་བཞིན་སྲུང་བ་ཁས་ལེན་ལན་གསུམ་བྱས་པའི་སྒོ་ནས་ལེན་དགོས་པ་ཡིན་ནོ། ད་ཐེག་ཆེན་གསོ་སྦྱོང་ནི་ན་མཉམ་པོ་དེ་ནི་ད་དགོངས་སུ་གསོལ་ཟེར་ན་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚང་མ་རང་ཡང་མདུན་ན་ཁྲ་ལམ་མེ་ས་ལ་བཞུགས་ཏེ་ཡོད་བསམ། དེ་ཚང་མ་ས་ན་མཛད་དེ་ངས་སྔོན་མ་ག་ཟུག་དགྲ་བཅོམ་པ་ནི་དེ་ནི་ཡི་སྡོམ་པ་ཉམས་སུ་ལེན་ཏེ་སངས་རྒྱས་གོ་འཕང་ཐོབ། འོ་དེ་ཚོ་ངས་ཨ་ནི་ནི་བསམ་སྟེ་དེ་ནི་དཔེ་བཅོས་ཏེ་ང་དང་དེ་ནི་སྲུང་བྱེད་ཁས་ལེན་འོ་ས་ནོ། ཁས་ལེན་འོ་ས་ནོ་འོ་གསུངས། འོ་དེ་ལན་གསུམ་བཅོས་པའི་སྒོ་ནས་དེ་ང་དང་ཐེག་ཆེན་གསོ་སྦྱོང་སྡོམ་པ་པོ་ཐོབ་པ་ནོ་འོ་གསུངས་ཏེ་ནོ་འདུག་བ། སྔོན་གྱི་རྒྱལ་བ་རྣམས་དཔེར་བྱས་ནས་རང་ཉིད་ཀྱིས་ཀྱང་དེ་ཀུན་ནང་བཞིན། སྔོན་གྱི་རྒྱལ་བ་ཟེར་ན་སངས་རྒྱས་ས་ལ་དེ་ཀུན་ནང་བཞིན་ཉང་དེ་ནི་དེ་ཚོ་སྡོམ་པ་ལེན་ཏེ། དེ་ནས་སངས་རྒྱས་སེམས་ཅན་ཚང་མའི་དོན་སྒྲུབ་ཅིག་པའི་སངས་རྒྱས་གོ་འཕང་ཐོབ་པར་བྱེད་བསམ་ག་ནས་ཀུན་སློང་རྒྱ་ཆེན་པོ་འོ་ས་ནོ། འོ་དེ་ལན་གསུམ་བྱས་པའི་སྒོ་ནས་ལེན་དགོས་པ་ཡིན་དེ་ནོ། ད་ཁྱད་པར་བཞི་པ་པོ་ཤོད་ཙང་ད་ཁྱད་པར་ལྔ་པ་པོ། བསྙེན་གནས་ལ་ཡན་ལག་བརྒྱད་ཚུལ་བཞིན་དུ་བསྲུངས་ན་རང་ཉིད་གཅིག་པུའི་ཆེད་དུ་ཐར་པ་ཙམ་ཐོབ། ད་བསྙེན་གནས་ང་དང་ཡན་ལག་བརྒྱད་དེ་པ་ཧ་ལ། འོ་ཡ། བསྙེན་གནས་ཡན་ལག་བརྒྱད་པོ་ཚུལ་བཞིན་དུ་བསྲུངས་ན་འོ་རང་གཅིག་པུའི་ཕའི་ཐར་པ་ཐོབ་པ་ནོ་མ་ཅང་ཐེ་ཚོམ་མེད་ཀ་ནོ། ཐར་པ་ཐོབ་ཟེར་ན། འཁོར་བའི་ནང་པ་ཐར་ཏེ་ཐར་པ་ཐོབ་ཅེས། ཡང་སྐྱེ་ཅེས་ཡང་ཤི་ཅེས་མེད་མཁན་ཆེ་ཅེས་དེ་ཐོབ་པ་ནོ། ཡིན་ན་སངས་རྒྱས་གོ་འཕང་ཐོབ་པ་མ་ནོ། ཐེག་ཆེན་གསོ་སྦྱོང་ཡན་ལག་བརྒྱད་ཉམས་མེད་ཚུལ་བཞིན་དུ་བསྲུངས་ན། ཏན་ཏན་རིན་ཐང་བྲལ་བའི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་པ་ཡིན་ནོ། འོ་ད་ཐེག་ཆེན་གསོ་སྦྱོང་མང་དང་རྒྱ་ལ་སྤྱོད་དེ་ཤེས་བཅུག་སྟེ་ལག་ལེན་བཅོ་ན་ག་ཏོ་དེ་ནི། རང་གི་དོན་དུ་དེ་ནི་ཐར་པ་ཙམ་མ་ཟད་སེམས་ཅན་ཚང་མའི་དོན་སྒྲུབ་བྱེད་པའི་སངས་རྒྱས་གོ་འཕང་ཐོབ་པ་ནོ། འོ་གསུངས་པ་སང་དེ་ཅི་ག་བོ་ཐོབ་ཚུལ་བོ་པ་སོ་སོ་ར། ཐོབ་བྱེད་འབྲས་བུའི་ཁྱད་པར་མ་ཤ་ཆེན་མོ་ར་ཆེ་ཆུང་ར། འོ་དེ་ཁྱད་པར་ལྔ་ཡོད་ཀྱང་མི་ཉིད་ཚང་མས་མཁྱེན་ཏེ་དེ་ནི་ཐོ་རེ། ཉོ་དང་། ཟླ་བ་དང་པོ་བོ་ནས་ན་ཉིད་ཅག་སྨྱུང་གནས་ལ་བཞུགས་ས་མཛད་ནོ། འོ་དེ་བཞུགས་ས་ནི་འོ་ད་ཐེག་ཆེན་གསོ་སྦྱོང་དང་དེ་ནས་བསྙེན་གནས་གཉིས་ཀ་ལ་སྲུང་བྱ་ཚོགས་ནོ། ཅང་ཁྱད་མེད་ཀ་ནོ། རྩ་བ་བཞི་ནོ། དེ་ནས་སྲོག་གཅོད་པ་སྤང་ཅེས། དེ་མི་གཙང་སྤྱོད་སྤང་ཅེས། དེ་ནས་རྫུན་སྤང་ཅེས། ཡ་རྒྱུ་ཡ་དེ་ནས་རྐུན་མ་རྐུ་ཅེས་སྤང་ཅེས། བཞི་དེ་ག་ནི་མ་ཆང་སྤང་ཅེས། ལྔ་དེ་ག་ནི་ཁྲི་སྟན་ཆེ་མཐོ་སྤང་ཅེས། དྲུག་དེ་ག་དཀར་སོགས་ཕྲེང་སོགས་སྤང་ཅེས། བདུན་དེ་ནི་ཅི་ཅི་ཕྱིན། འོ། ཕྱི་དྲོའི་ཁ་ཟས་སྤང་ཅེས་བརྒྱད། དེ་བརྒྱད་པོ་བསྙེན་གནས་སྲུང་ཟེར་ན་སྲུང་དགོས་ས་ནོ། ཐེག་ཆེན་གསོ་སྦྱོང་སྲུང་ག་ན་སྲུང་དགོས་ས་ནོ། དེ་ཆ་ནི་སྲུང་བྱ་ལ་ཅང་ཁྱད་པར་མེད་ཀ་ནོ། ཡིན་ན་ཡང་དེ་བསམ་པའི་ཁྱད་པར་པ་སོ་སོ་གྱུར་འདུག་བ། དེ་ནས་འོ་དེ་ད་གསུང་སའི་མདོ་སོ་སོ་རག། དེ་ནས་ཅི་ག་བོ། ཐེག་ཆེན་གསོ་སྦྱོང་པོ་དགེ་སློང་རྣམས་ཀྱི་ཚུལ་ལས་ནན་ཆོག་ཨ་ཅི་ཡ། བསྙེན་གནས་ཀྱི་སྡོམ་པ་པོ་དགེ་སློང་རྣམས་ཀྱི་ཚུལ་གྱིས་ནན་ན་སྡོམ་པ་གཏོང་བ་རག། འོ་དེ་མ་གཟབ་གཟབ་མཛད་དོ་ཞེ་ནོ། ཧེ་ཡང་ད་ཆོས་མཛད་དེ་མང་པོ་འདུག་བ། དེ་ཧ་གོ་ལ་མ་གོ་ལ་དེ་དགེ་ཚུལ་གྱི་སྡོམ་པ་ནན་ཏེ་དེ་སྟེང་ནས་བསྙེན་གནས་ལ་བཞུགས་མཁན་མཛད་དེ་བསྙེན་གནས་སུ་ཐེག་ཆེན་གསོ་སྦྱོང་སྡོམ་པ་མ་ནན་ན་བསྙེན་གནས་སུ་སྡོམ་པ་ནན་ན་ཡ་དགེ་ཚུལ་མ་མ་ཡིན་གྱི་རྒྱུ་རེད་ནོ། འོ་དེ་ཐུགས་ལ་བོར་ར་མཛད། དེ་ཚོ་ཁྱད་པར་དེ་ལྔ་འདུག་བ། དོན་རྒྱ་ལ་བྱས་ཏེ་མཁྱེན་བཅུག་སྟེ། དེ་ང་དང་སྒྲུབ་པ་ཉམས་ལེན་མཛད། དེ་ནས་ང་དང་བསྙེན་གནས་སྲུང་ན་དེ་མ་ང་དང་མི་ཚེ་བོ་དོན་དང་ལྡན་པ་འགྱུར་རང་ཅི་ཡ་ཟེར་ན་མི་ལུས་རིན་པོ་ཆེ་ཐོབ་པ་ལ་ཚུལ་ཁྲིམས་སྣ་གཅིག་དཀར་མེ་སྲུང་དགོས་ཟེར་ནས་མོལ་ཏེ་མི་འདུག་བ། འོ་ཡ། ཚུལ་ཁྲིམས་རྣམ་པར་དག་པའི་གཞི་བྱས་སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་ཞིང་སྦྱང་། འོ་དེ་མི་ལུས་ཐོབ་བྱེད་པོ་ལ་འོ་དེ་རྒྱུ་གཙོ་བོ་གསུམ་ང་དང་ཚང་དགོས་སོ་མོལ་ཏེ་འདུག་མི་འདུག་བ། འོ་དེ་ནང་ནས་ད་ཡི་སྡོམ་པ་སྲུང་བྱེད་པའི་གཅིག་ཡིན། འོ་སྐྱོད་པོ་དང་དོན་ལ་འགྱེལ་སའི་ཐུགས་ལ་བོར་ར་མཛད། དེ་ནས་བསྙེན་གནས་སྨྱུང་གནས་ལ་བཞུགས་ས་ནི་ཡུན་ཏན་ཏན་མཁྱེན་བཅུག་སྟེ་ཐུགས་བསམ་གསལ་ཏེ་ཅི་ཡ་མཛད་ན་མ་འདི་མོ་ཤོད་ཅེ་ནོག་དེ་ལ་འགྱེལ་ཐུགས་ལ་འོ་དེ་བོར་ར་མཛད། འཇུ་ལེ་འཇུ།